ད་བྱས་ན་ག་ཚང་སོང་ཡོད། ད་ལྟ་སྤྱི་ཡོངས་ཀྱི་ངས་ད་གིན་བཤད་ཡ་དེ་རེད། ང་ཚོ་བོད་ལོ་རྒྱུས་ཀྱི་ཐོག་ལ་ཡ། ང་ཚོ་ད་ལུང་པ་རང་བཙན་ཡིན་བསྡད་པ་ད་འདི་ཁོ་ང་རང་ཚོའི་བོད་ཡིག་ནང་ལ་ཡ། དཔེར་ན་ཆ་བཞག་ན་ཅིག་ཞྭ་སྒབ་པའི་རྒྱལ་རབས་ཟེར་དེ་ཚོ་གྲས་དེ་ཕྱིས་སུའི་གནས་ཚུལ་ཞིག་རེད་མ་གཏོགས་ཞེ་དྲག་ཞེ་དྲག་འདི་གས་ཡོད་མ་རེད། བོད་ནས་དགག་པ་ཅིག་ཡི་གེ་ཅིག་སྔ་མ་ཅིག་ཐོན་ཡོད་རེད། ད་གང་ལྟར་རྩོད་མེད་ཡོངས་གྲགས་འདི་རྒྱ་ཡིག་ནང་ལ་ཡ། རྒྱ་ཡིག་རང་ནང་ལོགས་ལ་ད་ཐང་ཧྲུའུ་ཟེར་དེ་ནང་ལ། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་སྐབས་ལ་ལན་གོ་ཟེར་ནས་རྒྱལ་ཁབ་གཉིས་ཟེར་ནས་ཡོད་དེ་གསལ་པོ་ཞིག་རེད། ལྷ་སའི་རྡོ་རིང་ལོགས་ལ་ཡི་གེ་དེ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དྲིལ་བུ་དེ་འདྲའི་ཅོང་དེ་འདྲའི་སྒང་ལ་ལན་གོ་ཟེར་ཡི་གེ་དེ་གསལ་པོ་ཞིག་འདུག་ག་ཟླ་ཉིན་རང་ང་ཚོ་དོ་སྣང་བྱུང་། ཡིག་ཚང་ལ་ཡ། ངས་འདི་པར་རྙིང་པ་ཞིག་རག་སོང་བས་ནི། ཨོ་འདི་ལྷ་ས་ནས་པར་བརྒྱབ་བཞག་པའི་དེབ་ཅིག་ནང་ལོགས་ལ་ཡ། བོད་ཡིག་བྲིས་སྟངས་དེ་དང་རྒྱ་ཡིག་ནང་ལ་ཡོད་པ་དེ་ཏོག་ཙམ་མི་འདྲ་བཟོ་ཅིག་ཙང་ང་ཚོས་འདི་ཆེད་མངགས་དོ་སྣང་བྱས་ནས་རྒྱ་ཡིག་རང་འདི་ག་འདྲ་ཞིག་མིན་ཚུར་བསྒྱུར་དུས་རྒྱལ་ཁབ་གཉིས་ཟེར་དེ་གསལ་པོ་ཞིག་རེད་ཤག་བོད་ཡིག་ནང་ལ་ག་རེ་མི་རིགས་གཉིས་རེད་པས། རྒྱ་བོད་གཉིས་ཟེར་ཅིག་ཁོ་དཔང་པོར་བཞག་ཤག་འདུག་བ། ང་ཚོས་འདི་རྒྱ་ཡིག་ནང་ལ་རྒྱལ་ཁབ་གཉིས་ཟེར་བ་གསལ་པོ་ཞིག་འདུག་ད་འོ་འདི་ཚོའི་ཐད་དེ་ང་ཚོས་ལབ་དགོས་ཀྱི་ཁོ་བདེན་པ་རེད་པ། དེ་ཙང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཁ་ཁ་རེད། ཁ་ཁ་རེད་དེ། ད་ང་ཚོ་དུས་ཚོད་ལ་ཡ། ད་མ་གཞི་ངའི་མིང་ལབ་ཡིན་ན་འགྲིག་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་བྱས་ནས་ང་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་ནས། ད་ག་ད་ང་ཚོ་ཐུན་མོང་གི་ཁེ་ཕན་ཡོང་ཡག་ལ་ཡ། ད་ང་ཚོ་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་བསྡད་ནས། ད་གཉིས་ཕན་ཞིག་བྱ་ད་ང་ཚོ་དེ་འདྲའི་གི་ནི་བསམ་བློ་ཡོད་ཟེར་ལབ་པ་ཡིན་ན་ངོ་སོ་ཕར་བཏང་ཡག་འདུག་ག་ཤེས་སོང་ང་། ལོ་རྒྱུས་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ང་ཚོ་རང་དབང་ཡིན་པའི་ལོ་རྒྱུས་དེ་ཚོའི་གྲས་དེ་ཁྱེད་རང་ཚོས་ཏོག་ཁ་ཤས་རྒྱ་ཡིག་ཤེས་མཁན་འདྲ་ཡང་འདྲ་ཡོད་པ་ཡིན་ན་ཨ་ནི་དེ་རྒྱ་ཡིག་ནང་ལ་ཞིབ་འཇུག་བྱས་དེ་ཚོའི་གྲས་མང་ཙམ་ལབ་དགོས་ཀྱི། ཤེས་སོང་ང་། རྒྱ་རིགས་འདི་ཐུབ་པའི་ཁ་ཐུག་དེ་ཁོ་རྒྱ་ཡིག་རང་གི་ཁུངས་དྲངས་ནས་དེ་འགྲེལ་བཤད་རྒྱག་ཡ་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། ད་འདི་རྒྱུ་མཚན་དུ་བྱས་ཏེ་ད་ལྟ་ང་ཚོ་རང་བཙན་དགོས་ཡོད་ཟེར་གྱི་ཡོད་མ་རེད། འདི་ང་ཚོ་དངོས་ཡོད་གནས་ཚུལ་གྱི་ཁེ་ཕན་ལ་བལྟས་ནས་བསམ་བློ་གཏོང་གི་ཡོད། དཔེར་ན་ཁྱེད་རང་ཚོ་ངས་ལབ་ཀྱི་ཡོད་ལ་ཁྱེད་རང་ཚོ་ལབ་ཆོག་གི་རེད་པ། དཔེར་ན་རྒྱ་གར་རྒྱལ་ཁབ་ཆེན་པོ་འདི་རྒྱ་གར་རང་བཙན་མ་བྱུང་གོང་ལ་ཕལ་ཆེར་རྒྱ་གར་ནང་ལ་རཱ་ཇཱ་ཕལ་ཆེར་5000ལྷག་ཙམ་འདུག་ག་ད་འདི་ནང་ལ་རཱ་ཇཱ་ཆེ་ཚོད་དཔེར་ན་མཱི་སོར་རཱ་ཇཱ་ཟེར་བཟོ་འདྲ། ཀ་ཤི་མིར་རཱ་ཇཱ་བཟོ་འདྲ། ཧའི་དར་བཱད་རཱ་ཇཱ་བཟོ་འདྲ་དེ་གྲས་དེ་ཧ་ལམ་ཧ་ལམ་རང་བཙན་བཟོ་ཞིག་འདུག་ག་དེ་ཚོ་གྲས། བཟོ་ཞིག་འདུག་ག་རེད། དེ་ཡིན་ནའི་ད་གཞུག་གུ་རྒྱ་གར་རང་བཙན་རག་ནས་དེ་ཡུ་ནི་ཡན་ཅིག་བཙུགས་ཡོང་དུས་ཙང་ནས་དེའི་དེ་ཆ་ཚང་ལོ་དེ་སྔའི་ལོ་རྒྱུས་བཤད་ཀྱི་ཡོད་མ་རེད། ད་རྒྱ་གར་གཅིག་སྒྲིལ་དེའི་འོག་ལ་ཡ་བསྡད་བྱས་དངོས་གནས་ཁོ་ཚོ་ཁེ་ཕན་རག་ཐལ། ཤེས་སོང་ང་། ངས་དེ་གའི་རྒྱ་མི་ཚོར་ལབ་ཡིན་བསམ་གྱི། དཔེར་ན་ཀ་ཤི་མིར་རང་བཙན་དགོས་ཟེར་གྱི་འདུག་ཡོད་རེད། ཀ་ཤི་མིར་རང་བཙན་བྱས་ན་ཁུངས་འཁྱོལ་གྱི་མ་རེད། ད་བལ་པོ་ཆ་བཞག་ནས་ཁུངས་འཁྱོལ་ཟེར་གྱི་འདུག་གས། ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་དཔེར་ན་ང་ཚོ་རང་བཙན་ཞིག་རག་པ་ཡིན་ནའི་རང་བཙན་བྱས་ན་སྔོན་ལ་ཁ་སང་ངས་དེ་ཁ་སང་ག་རེ་རེད། སེམས་ཁམས་མ་རེད། ཌལ་ཧོ་སི་རེད། ཁ་སང་ཌལ་ཧོ་སི་ལ་ཡ་བློ་བཟང་སེང་གེ་ལགས་ཡོད། ང་ཚོ་དེ་སློབ་ཕྲུག་རྙིང་པ་དེ་འདྲའི་མང་པོ་ཞིག་ང་ཚོ་ཡོད། དེ་དུས་ངས་སྐད་ཆ་བྱུང་། ངས་རྩེད་མོ་རྩེས་བྱས། བློ་བཟང་སེང་གེ་ལགས་དཔེར་ན་ཆོལ་ཁ་གསུམ་ང་ཚོ་ད་གཅིག་སྒྲིལ་ད་དཔེར་ན་རང་བཙན་ཅིག་ཆ་བཞག་ནས་སྐད་བཤད་པ་ཡིན་ན་བློ་བཟང་སེང་གེ་ལགས་ལ་ཕལ་ཆེར་ཨ་མདོ་ཚོས་འོས་བླུག་གི་མ་རེད་ད་ཟེར་ལབ་ཡིན། རྩེད་མོ་རྩེས་བྱས། བྱས་ཙང་ག་འདི་དུས་ཚོད་ད་ང་ཚོ་ལོ་བརྒྱ་ཕྲག་མང་པོའི་རིང་ལ་དཔེ་ཁ་བྲལ་བསྡད་བསྡད་མཁན་ཅིག་གིས་འདི་ཆིག་སྒྲིལ་ཡོང་ཡ་དེ་གཙོ་ཆེ་ཤོས་རྒྱ་མི་གུང་ཁྲན་ཏང་གིས་ཞེ་པོ་ཅིག་གིས་ད་སྡུག་པོ་བཏང་ཡིན་ཙང་ཨ་ནི་ཁོ་རྡོག་རྡོག་ཅིག་ཆགས་པ་རེད་བ། ཙང་ང་ཚོ་གཞན་ག་རོ་རང་དབང་ཡོད་པ་ཅིག་བསྡད་པ་ཡིན་ན་ང་ཚོ། ད་ངས་འདི་ང་ཚོ་ནང་ཚགས་བྱས་གསལ་པོ་ལབ་ཆོག་གི་རེད། དཔེར་ན་ང་ཚོའི་གྲོས་ཚོགས་འགོ་སྟོད་དུ་གཅིག་གི་ཆོལ་ཁའི་འཐེན་འཁྱེར་རུ་བྱས་བྱས་ང་ཚོ་སྦ་ར་གང་ལས་ཡོད་མ་རེད་དེ་འཐེན་འཁྱེར་བྱེད་ཐབས་དེ་ཡོང་གི་ཡོད་པ་ཡ། འཐེན་འཁྱེར་བྱེད་ཐབས་དེ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་མི་ས་ཡ་དྲུག་གཅིག་སྒྲིལ་གཅིག་གི་འོག་ནས་གཅིག་གྲ་འགྲིག་པོ་ཅིག་ཡོང་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། ཕྱོགས་གཅིག་ནས་རྒྱ་མི་སྤེལ་ཐུབ་ཀྱི་མ་རེད། སྔས་མ་འདི་ལོ་གཅིག་རྡ་རམ་ས་ལ་ང་ཚོ་གཞོན་ནུ་ཚོ་ཨེ་ནི་དབུ་མའི་ལམ་གྱི་ཅིག་ཟབ་སྦྱོང་བྱེད་མཁན་ཁོ་ཚོ་ཅིག་ཐུག་བྱས། ཨེ་ནི་ངས་འདི་སྐད་ཆ་བྱུང་བ་འདི་ངས་འགྲེལ་བཤད་བརྒྱབ་པ་རེད། རྒྱ་མི་སྤེལ་ཐུབ་ཀྱི་རེད་བྱས། ཨེ་ང་ཚོ་གཞོན་ནུའི་ཚོགས་གཙོ་ཁོ་རང་ད་མི་ལྷག་བསམ་རྣམ་དག་རེད་ཤག་ཞེ་དྲག་ཡག་པོ་རེད། མི་ཁོ་རང་ཡར་ལངས་བྱས་སྤེལ་ཐུབ་ཀྱི་རེད་ཟེར། ཨ་མོ། ག་འདྲ་སྤེལ་ཐུབ་ཡོང་ད། ང་ཚོ་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་ང་ཚོ་ལྟོ་རྒྱག་རྒྱག་ཡག་བཟོ་འདྲ་ཅིག་ཞབས་བརྟན་བྱེད་ཡག་བཟོ་འདྲ་འདྲ། ཕྱིར་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་ཟེར་ང་ཚོ་རྟག་པར་ཟེར་བསྡད་པ་དེ་དེ་མེད་པ་ཆགས་ཀྱི་མི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་སུ་ཞིག་དེ་རང་བཙན་རང་བཙན་ཟེར་ཡ་དེ་ད་དེའི་བཟོ་འདྲ་ཅིག་རེད། ཁ་ནས་ཅིག་སྨོན་ལམ་རྒྱབ་བསྡད་པའི་བཟོ་འདྲ་ཅིག་རེད་མ་གཏོགས་ཕ་གིའི་ནུས་པ་དེ་ཡང་ཞེ་དྲག་ཁག་པོ་རེད། བྱས་ཙང་ངས་རྟག་པར་རྒྱ་མི་ཚོ་ཐུག་ཙང་ནས་ཟེར་བསྡད་ཀྱི་ཡོད། རྒྱ་གར་དཔེ་ལྟོས་དང་། རྒྱ་གར་ཤར་ལྷོ་ནུབ་བྱང་འདི་གི་འདི་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། རེད་དེ། རྒྱ་གར་ཁ་ཐོར་འགྲོ་ཡ་ཉེན་ཁ་ཁྱོན་ནས་མི་འདུག་བ། ཚང་མ་ལ་ཐོབ་ཐང་འདྲ་མཉམ་སྤྲད། ཨེ་ནི་དེ་ཁྲིམས་ཀྱི་དབང་སྒྱུར་བྱས་ནས་ཡོད་པ་ཡིན་དུས་ཙང་ནས་ཁོ་གཅིག་སྒྲིལ་བྱས་བསྡད་དགོས་རེད། དེ་ཁེ་ཕན་ཡོད་རེད་ཚང་མ་ལོག་ལ། ཡ་འདི་ངས་ཅིག་ལབ་སྙིང་འདོད་བྱུང་། སྔ་མོ་ཕུན་ཚོགས་དབང་རྒྱལ། འབའ་པ་ཕུན་ཚོགས་དབང་རྒྱལ། ད་ངའི་གྲོགས་པོ་བློས་ཐུབ་གྲས་རེད། ཕུན་ཚོགས་དབང་རྒྱལ་སྤུན་ཀྱག་གཉིས། ཕུན་ཚོགས་དབང་རྒྱལ་མེ་རང་བྱས། མེ་རང་སྤུན་ཀྱག་གཞོན་པ་ཐུབ་དབང་ཟ། དངོས་གནས་དྲང་གནས་ཀྱི་ཧ་ལས་པའི་ད་མི་རིགས་དཔའ་བོ་ལབ་ཆོག་ད་ཟེར་ཕུན་ཚོགས་དབང་རྒྱལ་གྱིས་ཟེར་གྱི་ཡོད། ང་ཚོ་རྒྱ་འོག་མ་རེད་ད། ང་ཚོ་རྒྱ་ཁོངས་མ་རེད་ད། རྒྱ་དང་བོད་འདྲ་མཉམ་རེད། སྤུན་ཟླ་མི་རིགས་ལབ་དེ་སྤུན་ཟླ་མི་རིགས་གཙོ་ཆེ་ལྔ་ཟེར་དེ་ནང་གི་འདྲ་མཉམ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་རེད། མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ནང་ལ་ཡོད་རེད་མ་གཏོགས་བོད་རྒྱ་འོག་དང་རྒྱ་ཁོངས་མ་རེད་ད་ཟེར་བསྡད་ཀྱི་ཡོད། ངས་རྒྱ་མི་ཐུག་པའི་ཁ་ཐུག་རྟག་པར་ཟེར་གྱི་ཡོད། ཀུང་ཧོ་ཀོ་ཟེར་ཡ་དེ། བོད་སྐད་ནང་ལོགས་དབྱིན་ཇི་ནང་ལ་འདི་ཡོད་མ་རེད་ད། People's Republic of China ད་Republic ཟེར་ཡ་དེ་གོ་བ་བརྗོད་ན་མ་གཏོགས། ང་ཚོ་བོད་སྐད་ནང་ལོགས་ལ་ཡ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་སྤྱི་མཐུན་ཟེར་ཡ་ཅིག་བཤད་འདུག་བ། རྒྱ་ཡིག་རྒྱ་སྐད་ནང་ལོགས་ལ་ཡ་ཀུང་ཧོ་ཀོ་ཟེར་ཡ་དེ། ཀུང་ཧོ་ཟེར་དུས་མཉམ་མཐུན། སྔ་མོ་ཨུ་རུ་སུ་སོ་བིད་ཡུ་ནི་ཡན་ཟེར་བཤད་བསྡད་ཡ་དེ། ཁོ་ལག་ལེན་ངོ་མའི་ཐོག་ལ་ད་དཔེ་གཅིག་སྡུད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཞན་ཁོ་རང་མིང་དེ་ཡག་པོ་འདུག་ག་ས་ངས་སྔ་མ་དེ་བ་འདི་བཤད་ཡོད། རྒྱ་མི་ལ་ཡ་People's Republic of China ཟེར་ཡ་དེ་གི་འགྲིག་གི་མི་འདུག China ཟེར་ལབ་པ་ད་ག་ཡིན་མདོག་མདོག་ཆགས་ཡོང་གི་འདུག་བ། ད་དེ་ཅིག་United States of Asia ཟེར་སོགས་དེ་འདྲ་རེ་བརྒྱབ་པ་ཡིན་ན་ཨ་ནི་དངོས་གནས་ཡག་པོ་ཡོད་ད་ཟེར་ངས་འདི་བཤད་མྱོང་། བྱས་ཙང་གང་ལྟར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་གི་ད་ཁོའི་ནང་ལ་ད་ང་ཚོ་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད་མ་གཏོགས་ང་ཚོ་རྒྱ་འོག་བྱེད་ཀྱི་ཡིན། ང་ཚོ་རྒྱ་མིའི་འོག་ལ་བསྡད་ཀྱི་ཡིན་ཟེར་གྱི་ཡོད་མ་རེད་ད། ད་རྟག་པར་ངས་བཤད་ཀྱི་ཡོད། སྔ་མོ་མའོ་ཙེ་ཏུང་ཡོད་པའི་ཁ་ཐུག་ལ་ས་གནས་མི་རིགས་རིང་ལུགས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་ལ། རྒྱ་རིགས་ཆེན་པོའི་རིང་ལུགས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ད་ཧན་ཙུ་ཀྲུའུ་ཡི་ཟེར། གང་ལྟར་རྒྱ་རིགས་ཆེན་པོའི་རིང་ལུགས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། བར་སྐབས་ཧུའུ་ཅིན་ཐའོ་སླེབས་ནས་བྱས་ནས་ཚིག་འདི་སྡུག་ས་བརྒྱབ་སོང་བ། ད་འདི་ང་ཚོ་འགྲིག་མི་འདུག་ཟེར་གྱི་ཡོད་རེད། ད་ང་ཚོ་མི་རིགས་འདྲ་མཉམ། བོད། རྒྱ། ཤིན་ཅང་། སོག་པོ། ཨེ་དེ་མིན་གྱི་ད་དེང་སང་ཞེ་དྲག་ཞེ་དྲག་ནུས་པ་མཁན་མེད་མ་གཏོགས་གཞན་མན་ཇུ། ད་དེ་དང་དེས་མཚོན་པའི་མི་རིགས་མང་པོ་ཅིག་ཡོད་རེད། ད་དེ་ལ་ཐོབ་ཐང་འདྲ་མཉམ་བྱས། རྒྱ་གར་ནང་གི་མངའ་སྡེ་མི་འདྲ་དེ་ཡི་དེ་ཐོབ་ཐང་འདྲ་མཉམ་རེད་པ། ང་ཚོ་འདི་ནང་བཞིན་བྱས་ནས་བྱུང་བ་ཡིན་ན་ད་ང་ཚོ་ག་སོང་བློ་བཞག་ས་ཡོད་བསྡད་པ་ད་འགྲིག་གི་འདུག་བ། ངས་འདི་ཟེར་བ་ད་ཤེས་སོང་ང་། ས་འགྱུར་བ་ཏན་ཏན་འགྲོ་གི་རེད། འགྱུར་བ་ཏན་ཏན་འགྲོ་གི་རེད། ད་ཁྱེད་རང་ཚོ་ད་ལྟ་དཔོན་རིགས་གསར་པ་ཡར་སླེབས་ནས་ད་ལྟ་ཟླ་ཤས་ཕྱིན་པ་རེད། ད་ཟླ་བ་དྲུག་ལོ་གཅིག་འདུག་སྒུག་ད་འགྱུར་བ་ཏན་ཏན་འགྲོ་གི་རེད། འགྱུར་བ་འགྲོ་ཡག་གི་བཟོ་ལྟ་མང་པོ་ཞིག་འདུག་ངས་ཐག་ཆོད་པ་ད་བཤད་ཐུབ་ཀྱི་མ་རེད་དེ། ཡིན་ནའི་འདུག་སེ་ཟླ་བ་དྲུག་ནས་ལོ་གཅིག་བར་འདུག་བསྡད་ན་འགྱུར་བ་ཏན་ཏན་ཕྱིན་ཡོང་། ས་ད་ང་རང་ཚོའི་དེ་ལུགས་ཀྱི་བསམ་བློ་རྒྱ་ཆེ་ས་དང་ད་རྒྱ་རིགས་ག་ཚོད་མང་མང་ཐུག་ལོ་རྒྱུས་ཐོག་ནས་ཁག་ཁག་ཡིན་པ། ང་ཚོ་ད་ལྟ་ང་ཚོ་སྤྱིའི་ཁེ་ཕན་ལ་བསམ་བློ་བཏང་ནས། ཁྱེད་རང་ཚོ་ངོ་མ་ཟེར་ན་ལབ་ཆོག་གི་རེད། ང་ཚོ་དེ་ཨ་མི་རི་ཀ་ལ་ཡ་ཁྲིམས་འགལ་བྱས་ནས་ཡོང་བ་ཡིན་ཟེར་ནས་ཨ་མི་རི་ཀའི་ཌོ་ལར་དོན་དུ་གཉེར་ནས་ཡོང་བ་ཡིན་ཟེར་ལབ་ཆོག་གི་རེད། ཤེས་སོང་བ་དེ། བྱས་ཙང་ང་ཚོ་ཡར་རྒྱས་དགོས་ཀྱི་འདུག་བ། སྤྲང་པོ་སོར་བྱས་བསྡད་པ་ལས་དངུལ་འབེལ་པོ་ཡོད་པ་ཞིག་གི་ལུང་པ་བྱུང་ན་ཡག་གི་རེད་པ་ཡ། མ་རེད་པས་ཡ། ངས་དེ་གི་རྒྱུ་མཚན་ལས་ལབ་ཡིན་ངེས་རེད། ངས་ནམ་རྒྱུན་ད་བོད་པ་ཚོ་ཐུག་བྱས་ཡོངས་གྲགས་ཡིན་ཟེར་ན་ངས་ལབ་ཀྱི་ཡོད་དེ། ཨ་མི་རི་ཀ་དང་ཁེ་ན་ཌ་དང་ཨ་ནི་ཡུ་རོབ་དང་བོད་པ་ཁྲིམས་འགལ་བྱས་ནས་འགྲོ་བསྡད་མཁན་མང་པོ་ཡོད་རེད། དེ་གི་དེ་ཆོས་དོན་གཉེར་བྱས་ནས་འགྲོ་གི་མ་རེད་ད། དེ་གི་དེ་ཌོ་ལར་དོན་དུ་གཉེར་དང་ཡུ་རོ་དོན་དུ་གཉེར་ནས་ཨིན་ཌི་ཡན་རུ་པི་ལ་ཆོས་མི་འདུག་ད། ཌོ་ལར་དང་ཡུ་རོ་དགོས་ཀྱི་ཟེར་ནས་ད་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་བླ་མ་དགེ་འདུན་དེ་འདྲས་ད་དགེ་བཤེས་ལགས་ནི་ཚོ་ཁག་ཁག་རེད་མ་གཏོགས་གཞན་ཡང་བླ་མ་དགེ་འདུན་དེ་འདྲས་ད་ཨ་མི་རི་ཀ་ཆོས་ཚོགས་ལ་བཙུགས་ཐུབ་ན་ཨེ་ནི་པེ་ཤག་ཏོག་ཙམ་རག་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ཨེ་ནི་རྒྱ་གར་དུ་བ་ལ་ཡ་མགོ་སེར་དགེ་ཕྲུག་རུ་ཁ་ཤས་ཁྲིད་ཡག་ཡོད་ན་ཨེ་ནི་དཔེ་དེ་གཟི་བརྗིད་ཆེན་པོ་རུ་ཞུ་སྲིད་ད་ཅིག་རྒན་ལགས་ཡོད་མ་རེད། ཞེ་དྲག་ཡག་པོ་རེད། ཞེ་དྲག་ཡག་པོ་རེད། ས་དེ་འདྲ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དཔལ་འབྱོར་དགོས་ཀྱི་འདུག་བ། དེ་རྒྱག་རྩིས་བྱས་ཆོག་གི་མི་འདུག་བ། དཔལ་འབྱོར་དགོས་ཀྱི་ཡོད་ན། ད་དེང་སང་ཨ་མི་རི་ཀ་རེ་དགོས་ཡ་ཅིག་གི་རྒྱལ་ཁབ་དེ་ནང་ལ་བསྡད་པ་ཡིན་ན། ང་ཚོ་དཔལ་འབྱོར་ཁེ་ཕན་རག་གི་རེད་བ། ང་ཚོ་དགོས་ཡ་དེ་ང་རང་ཚོའི་ཆོས་དང་རིག་གཞུང་། ཨ་ནི་སྐད་ཡིག་དེ་ཡིན་དེ་ང་ཚོ་བདག་པོ་ཡག་པོ་རྒྱབ་ཐུབ་ཡ་ཅིག་ ད་ལྷག་པར་དུ་ཡ་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ནང་པ་བྱེད་མཁན་ས་ཡ་400་300་ནས་400་བར་ཁ་ཤས་ལབ་ན་500་ཟེར་གྱི་འདུག་བ། ད་གང་ལྟར་འཛམ་བུ་གླིང་འདིའི་སྒང་གི་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་རྒྱ་ནག་ཆགས་བསྡད་ཡོད་རེད། ཤེས་སོང་། ད་རྟགས་མཚན་གསལ་པོ་ཅིག་དེ་རིང་ཁ་སང་བདུན་ཕྲག་རེ་རེའི་ནང་ལ་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་མི་10་20་དེ་འདྲ་རྟག་པར་ཡོང་སྟེ་ང་ཐུག་ག་རྡ་རམ་ས་ལ། ད་ང་ཚོ་ཐུག་པའི་ཁ་ཐུག་ལ་ཡ་རྒྱ་རིགས་མང་ཆེ་དེ་དེ་མིག་ཆུ་གཏོང་འདུག་ག་ད་ང་ཚོ་རྒྱ་ནག་ལ་ཡོད་པའི་ནང་པ་དེ་དེ་མ་བརྗེད་རོགས་བྱེད། ཞེས་མིག་ཆུ་བཏང་སྟེ་བཤད་ཀྱི། ང་ཡི་སེམས་སྐྱོ་པོ་བྱུང་གི། སྙིང་རྗེ་བསམ་པ་ཅིག་ང་ནང་པའི་དགེ་སློང་ཅིག་རེད། ཆོས་ཐོག་ནས་བཤད་པ་ཡིན་ན་ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་མ་གཏོགས་ང་ཚོ་བོད་པ་གཅིག་པོ་སྨོན་ལམ་རྒྱབ་བསྡད་ཀྱི་མེད་པ། རེད་པ་ཡ། མ་གི་སེམས་ཅན་ཐམས་ཅད་རེད་པ་ད། རྒྱ་མི་རིགས་ནི་མི་རེད་པ། ནང་པ་ཅིག་ཡིན་དུས་ཙང་ནས་ད་ཅིག་ངས་ཏོག་ཙམ་ཕན་ཐོགས་བྱེད་ཐུབ་ཡ་བྱུང་ན་ད་དེ་ངའི་ལས་འགན་རེད་པ་ད། སེམས་སྙིང་རྗེ་མིག་ཆུ་བཏང་བྱས་ད་ང་ཚོ་མ་བྱེད་རོགས་ཞེས་ལབ་ཙང་ནས་ངས་ལབ་ཀྱི་ཡོད། ང་ད་ཁྱེད་རང་ཚོའི་གཞུང་གི་ཨ་ནི་ང་བདུད་རེད་ཟེར་གྱི་རེད། ད་བདུད་དེ་མ་རྒྱ་ནག་ནང་ལ་ཕྱིན་པ་ཡིན་ན་བདུད་ཀྱི་ཕོ་བྲང་དེ་བཙོན་ཁང་ཡིན་གྱི་རེད། བྱས་ཙང་ང་ད་བདུད་དེ་བདུད་ཡོད་སའི་ལུང་པ་དེ་རྒྱ་གར་རེད། ཨ་ནི་རྒྱ་གར་བསྡད་བཞག་ན་ཡག་ག་རེད་འདུག་ག་ཟེར་གྱི་དེ་བཤད་བསྡད་ཀྱི་ཡོད། ཤེས་སོང་ང་། བྱས་ཙང་རྒྱ་ནག་ནང་ནང་པ་ཕོན་ཆེན་པོ་ཞེ་པོ་ཅིག་ནང་པ་ཕོན་ཆེན་པོ་ཡོད་བསྡད་པའི་ནང་པ་དེ་ཚོའི་གྲས་མང་པོ་ཅིག་ཤེས་ཡོན་ཅན་རེད་འདུག་ཅིག་ཞིང་པ་གྲོང་གསེབ་པ་དེ་འདྲ་ད་ཁོ་རང་ཚོ་ཕ་མེས་ནས་ཅིག་ནང་པ་ཡིན་ཟེར་ལབ་དེ་རེད་མི་འདུག་ཤེས་ཡོན་ཅན། སློབ་སྦྱོང་ཡོད་བསྡད་པ། མང་ཆེ་དེ་སློབ་སྦྱོང་ཡོད་བསྡད་པའི་ནང་ལོགས་ནས་ནང་པའི་ཆོས་དགའ་པོ་བྱེད་མཁན། དེའི་ནང་ནས་མང་པོ་ཅིག་བོད་ཀྱི་ནང་པའི་ཆོས་དགའ་པོ་བྱེད་འདུག་ད་ན་ནིང་ནས་བཟུང་སྟེ་ད་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བསྡད་པའི་རྒྱ་མི་དེ་འདྲས་ངས་ཆེད་མངགས་ཆོས་འབྲེལ་བྱེད་ཀྱི་ཡོད་རེད། ད་ཁ་སང་ཉེ་ཆར་རང་ཁ་སང་ག་རེ་རེད། བདུན་ཕྲག་ག་ཚོད་རེད། བདུན་ཕྲག་གཅིག་གོང་བདུན་ཕྲག་གཉིས། བདུན་ཕྲག་གཉིས་ཡིན་ན། བདུན་ཕྲག་གཉིས་ཙམ་གོང་ལ་རེད་རེད་པ། རྒྱ་ནག་ནས་ཡོང་མཁན་ཕལ་ཆེར་ད་ནི་ག་ཚོད་རེད། མི་200་ཙམ་ཞིག་ཡས་མས་ཙམ་ཞིག་ན་ནིང་དུས་འཁོར་དབང་ཆེན་བྱེད་པའི་ཁ་ཐུག་ལ་རྒྱ་མི་2000་ཙམ་ཞིག་རྒྱ་ནག་སྐམ་ས་ཆེན་པོ་རེད་ད། དེའི་དེ་ཤེས་ཡོན་ཅན། ཅིག་རིག་རྩལ་མཁན། སྒྱུ་རྩལ་མཁན། ཨ་ནི་དམག་དཔོན་རྙིང་པ། སྙིང་རྗེ། དེ་འདྲ་འདུག་ངས་དམག་དཔོན་དེ་འདྲ་དམག་དཔོན་རྙིང་པ་ཚོ་ཐུག་བྱས་སྔ་མོ་ཡིན་ན་解放军ཟེར་ལབ་ཙང་ནས་དངོས་གནས་དྲང་གནས་ཁོ་སྒྲིག་འཛུགས་ཡོད་པ་ཅིག་ཡོད་རེད་ད། གཟི་བརྗིད་ཡོད་རེད་ད། ད་解放军ག་འདྲ་ཡོད་རེད་བྱས་ཡིན། ད་ཡོད་མ་རེད་ས། ད་དཔེ་རུལ་ཚར་རེད། ད་སྔ་མོ་ཡིན་ན་解放军འགོ་ཁྲིད་དེ་ཚོ་གྲས་དེ་ཁོ་རང་དངོས་གནས་ཅིག་བྱས་རྗེས་ཡོད་པ་བྱས་སླེབས་ཡོང་གི་ཡོད་རེད། ད་དེ་རིང་ཁ་སང་པད་ཤག་རྐྱང་རྐྱང་གི་ཐོག་ནས་སླེབས་པ་རེད། ད་ཡིན་ན་ཁུངས་འཁྱོལ་ནས་ཡོད་མ་རེད་ཟེར་ང་དེ་འདྲ་བཤད་སོང་། བྱས་གང་ལྟར་དད་པ་ཞེ་པོ་ཞིག་ད་ཁ་སང་ང་ད་རྒྱ་མི་200་ཙམ་ཞིག་ཆོས་འབྲེལ་བྱས་ནས་ཉི་མ་དང་པོ་ཐུག་ཉི་མ་དང་པོ་ཁོ་རང་ནས་མང་པོ་ཅིག་མིག་ཆུ་བཏང་གི། ཨ་ནི་ཉི་མ་གསུམ་པ་དེ་ཨ་ནི་ད་ཉི་མ་མཐའ་མ་དེ་རེད། ཨ་ནི་ང་ཚོ་ཐུག་པར་རྒྱུ་ཟེར་ན་ཨ་མ་ཚང་མ་ལོག་ཞེ་པོ་ཅིག་ངུ་གི། ཅིག་སེམས་སྐྱོ་ཡ་ཅིག་སེམས་འགུལ་ཐེབས་ཡ་ཅིག་ཞེ་པོ་ཅིག་ཙང་ད་འདི་ང་ཚོའི་མཐུན་པའི་རྐྱེན་ཅིག་རེད་ད། ང་ཚོ་བོད་ལ་ངས་དེ་གི་ལབ་ཡག་གི་སངས་རྒྱས་པའི་ཆོས་ཞེ་པོ་ཅིག་གི་སྤུས་དག་པོ་ཡོད་བསྡད་པ་འདི་མ་འོངས་པ་ལ་ཡང་རྒྱ་མི་ས་ཡ་ད་གང་ལྟར་ད་ཅིག་ས་ཡ་300་ས་ཡ་400་ཅིག་ཟེར་བསྡད་ཀྱི་འདུག་བྱས་ཙང་ད་ད་དུང་མུ་མཐུད་ནས་ད་གྲངས་ཀ་ཡང་འཕེལ་ཡོང་གི་རེད། ད་དེའི་ནང་ལོགས་ལ་ཡང་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱི་ཞབས་འདེགས་སྒྲུབ་ཐུབ་ཡག་བྱུང་ན་དེའི་དེ་བོད་པའི་གྲོགས་པོ་ཆགས་ཆགས་པ་རེད། ཤེས་སོང་ང་། ཨེ་ནི་རྒྱ་མི་དཔོན་རིགས་དེ་ཚོའི་ནང་ལོགས་ལ་མང་པོ་ཅིག་སེམས་ཀྱི་གཏིང་ནས་བོད་ཀྱི་ནང་ཆོས་བྱེད་མཁན་དེ་འདྲ་མང་པོ་འདུག་ག་ཤེས་སོང་ང་། ངས་དེ་ངོ་ཤེས་པ་དེ་འདྲ་རྒྱ་མི་ཚོང་པ་དེ་འདྲ་དང་དེ་འདྲ། ང་ད་བར་ཐུག་པའི་ཁ་ཐུག་ལ་ཡ་ཆ་ཆེན་བྱས་ཏེ་གྲང་ངར་བ་དེ་འདྲ་དང་ཅིག་རྒྱ་མིའི་ཅིག་སྐད་ལ་ལྟ་ཡ་སོ་འདྲ་འཁྱེར་ཡོང་བྱས་ཁོ་ཚོ་ངོ་ཤེས་པའི་ལས་བྱེད་པ་དེ་འདྲ་སྤྲད་དགོས་ཡོད་ཟེར་ནས་མང་པོས་དེ་ཟེར་བསྡད་ཀྱི་འདུག་ས་ད་དེ་ང་ཚོ་ཁྱེད་རང་ཚོ་ཤེས་དགོས་ཞིག་རེད་ཤག་ང་ཚོ་རྒྱ་ཟེར་ལབ་པ་ད་ག་དཔེ་ནག་པོ་ཅིག་ཅིག་མཐོང་བསྡད་ན་ཡག་པོ་ཡོད་མ་རེད། ཤེས་སོང་ང་། སྔས་མ་ང་གྲོ་མོ་ཡོད་པའི་ཁ་ཐུག་ལ་ཡ། ཀྲང་ཅིང་ཝུ། ད་རྒྱ་ནག་གཞུང་གི་སྐུ་ཚབ་དང་པོ་ཡོང་བ་རེད། ང་བོད་ཀྱི་གྲོ་མོ་ཐུག་རེད། ད་རྒྱ་མི་གུང་ཁྲན་ཐུག་དང་པོ་དེ་རེད་ད། བློ་བཟང་བསམ་གཏན་ངའི་སྤུན་ཀྱག་གཅེན་པོ་བློ་བཟང་བསམ་གཏན་ད་གྲོངས་ཚར་ཉིན་བྱས་བློ་བཟང་བསམ་གཏན་ང་མཉམ་དུ་ཡོད་རེད། ཨ་ནི། དེ། ད་རྒྱ་མི། ད་སྐུ་ཚབ་ཀྲང་ཅིང་ཝུ་མི་ནས་ཡར་ཡོང་དུས་ཟིན་ན་བློ་བཟང་བསམ་གཏན་ཁང་པ་གཞན་དག་ཅིག་ནང་ལོགས་ནས་མར་ང་ཁང་པ་གཞན་དག་ནང་སྒུག་བསྡད་ཡོད། བློ་བཟང་བསམ་གཏན་ཁང་པ་གཞན་དག་ཅིག་ནང་མར་བལྟས་བྱས་ཀྲང་ཅིང་ཝུ་མི་ནས་ཡོང་པ་མཐོང་ནས་ང་བློ་བཟང་བསམ་གཏན་ངའི་རྩར་རྒྱུགས་ཡོང་བྱས་ཁོ་མི་རང་རེད་ཤག་ཞེས་གུང་ཁྲན་ཟེར་ལབ་དུས་ད་ཧ་ལམ་གཅིག་རྦད་དེ་བདུད་བཟོ་འདྲ་ཅིག་ཞེ་པོ་ཅིག་ང་ཚོ་བློ་ལ་དྲན་བསྡད་པ་རེད་ད། ས་བློ་བཟང་བསམ་གཏན་ད་གན་གཅིག་ལ་ཡོང་བྱས་མགྱོགས་བྲེལ་ལྷབ་བྱས་ཡོང་བྱས་ཀྲང་ཅིང་ཝུ་མི་ནས་ཡོང་གི། ཁོ་མི་རང་རེད་ཤག་ཟེར། བྱས་ཙང་ང་ཚོའི་བསམ་བློའི་ནང་ལ་ཡ་རྒྱ་གུང་ཁྲན་ལབ་དུས་རྦད་དེ་ཅིག་སྲིན་འབུ་གསོན་པོའི་བཟོ་འདྲ་ཅིག་བློ་ལ་ཡ་ཤར་ཏེ་དེ་རང་མ་རེད་ད། བསམ་བློ་བཏང་དགོས་ཀྱི་རེད། ང་ཚོའི་ངོས་ནས་དེ་འདྲ་བསམ་བློ་བཏང་ན་ཁོ་ཚོས་སྡུག་པ་དེ་ཡིན་ན་དྲག་པོ་བྱས་དེ་འབྲས་བུ་དེ་གྱོང་རོ། ང་རང་གི་མ་རེད་པ། གྲོགས་པོ་བཟོས་ཐུབ་ན་ད་ག་ད་མདོ་དོན་སྙིང་པོ་ཚིག་གཅིག་ཡོད། རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་པ་དེ་ང་ཚོ་གྲོགས་པོ་ཆགས་ན་ཡག་གི་རེད། དགྲ་བོ་ཆགས་ན་ཡག་གི་རེད། ག་རེ་ཡག་གི་རེད། ག་གྲོགས་པོ་ཆགས་ན་ཡག་གི་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་ཞེ་པོ་ཅིག་བསམ་བློ་ཕུགས་རྒྱང་རིང་པོ་དང་ཕྱོགས་ཡོངས་ཀྱི་བསམ་བློ་བཏང་ནས་བྱེད་དགོས་རེད་མ་གཏོགས་ཁ་ཟུར་གྱི་རླུང་ལངས་མདོག་སྐད་བཤད། དཔེར་ན་མི་ཞིག་ཧོབ་ཁ་ལ་ཡ་རྒྱ་མི་གུང་ཁྲན་ང་ཚོ་བོད་པ་སྡུག་པོ་བཏང་མཁན་དེ་གི་འོག་ལ་བསྡད་ག་ཕར་ཟུར་དུ་ཐོན་ག་ཟེར་ན་དེ་སུ་ཡིན་ནའི་ཁྱི་ཞིག་ཡིན་ནའི་སྡུག་པོ་བཏང་མཁན་དེ་འོག་ལ་བསྡད་འདོད་བྱེད་ཀྱི་མ་རེད་པ། དེ་གཅིག་པོ་སྐད་ཆ་མ་རེད་པ། ཁོ་གཅིག་ཕྱོགས་ཡོངས་ནས་འདུག་སེ་ལྟ་དགོས་ཡ་ཆགས་འདུག་པ། སྡུག་པོ་བཏང་མཁན་རྒྱ་མི་ཉུང་ཤས་ཤིག་རེད་པ། ད་རྒྱ་མི་མང་ཆེ་དེ་ཏན་ཏན་ང་ཚོ་བོད་པའི་ཐོག་ལ་ཡ་ལྟ་ཚུལ་མཐོང་ཚུལ་དེ་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པའི་བཟོ་ཞིག་འདུག་ཨ་ནི་ཁོའི་ཤུགས་རྐྱེན་འགོ་ཁྲིད་ནང་ཏན་ཏན་སླེབས་ཀྱི་རེད། གོ་སོང་ང་། ཡ་ཡ། ཨེ་ད་རེད་ཡ། སེམས་ཐག་ཡིན། བཀྲ་ཤིས་བདེ་ལེགས།